ཆེན་པོ་ཅིག་སླེབས་ཡོང་གི་འདུག་ག། ལྷག་པར་དུ་ཡང་ཨ་ནི་སངས་རྒྱས་ཀྱི་ཆོས་ནས་བཤད་བཞག་པའི། དམིགས་བསལ་སངས་རྒྱས་ཀྱི་ཆོས་ལ་དོ་སྣང་བྱས་པ་ཡིན་དང་མིན་ཟེར་ཡ་དེ་གནས་ཚུལ་ཁ་ཁ་རེད་དེ། སངས་རྒྱས་ཀྱི་ཆོས་ནས་བཤད་བཞག་པའི་ལྟ་གྲུབ། རིག་གནས་དེའི་རིགས་ཐོག་ལ་དེ་རིང་ཁ་སང་དོ་སྣང་གསར་པ་ཅིག་སླེབས་བསྡད་ཀྱི་ཡོད་རེད། དཔེར་ན། འཛམ་བུ་གླིང་འདིའི་སྒང་གི་ལ་ཡ། ད་ལོ་སྟོང་ཕྲག་གི་རིང་ལ་ཡ་གནས་བསྡད་ཡག་གི་ཆོས་ཟེར་ཡ། དབྱིན་ཇི་སྐད་རི་ལི་ཇན་ཟེར་ཡ་གཅིག་བྱས་རེད་པ། ད་དཔེར་ན་ཇུ་དེ་ཛམ་ཆ་བཞག་ན་ཧ་ལམ་ལོ་སྟོང་ཕྲག་བཞི་ལྔ་ཕྱིན་པ་མེད་འགྲོ། ཞེས་ག་འདྲ་ད་སྔ་པོ་ཞིག་ཆགས་བསྡད་ཡོད་རེད། དེ་ནས་ཡེ་ཤུའི་ཆོས། དེ་ནས་ཨ་ནི་ཁ་ཆེའི་ཆོས་བྱས་ནས་རི་ལི་ཇན་ཟེར་ཡ་གཅིག་བྱས། ད་དེ་སྔ་མོ་མིའི་སྤྱི་ཚོགས་ནང་ལོགས་ལ་རི་ལི་ཇན་ཟེར་ཡ་དེ་ད་ཤེས་ཡོན་གྱི་བསྟི་གནས་རུ་ཤེས་ཡོན་གྱི་གཞི་མ་རུ་དེ་རི་ལི་ཇན་ཟིན་གྱི་འདུག་ག། རེད་བ། ཨ་ནི་ཡུ་རོབ་ཀྱི་ལོ་རྒྱུས་ཆ་བཞག་ནའི་རེད། ད་ལུང་པ་ག་པར་ཆ་བཞག་ནའི་ང་ཚོ་བོད་ལ་ཆ་བཞག་ན་དེ་འདྲ་ཞིག་བསྡད་པ་རེད་བ། ད་ཆོས་བརྒྱུད་ཁག་དེ་དེ་ཟིན་པ་རེད་བ། བྱས་ནས་འོ་ད་རིམ་པས་རིམ་པས་ཀྱི་མོ་ཌརན་སའེན་སི་ཟེར་ཡ་དེ་ཚན་རིག་ཟེར་ཡ་དེ་ཡར་འདུག་སེ་ཡོང་དུས་ཙང་ནས་ཨ་ནི་ཆོས་ཟེར་ལབ་དུས་དད་པ་གཙོ་བོ་བྱས་ཏེ་ད་རི་ལི་ཇན་ཟེར་ཡ་དེ་ད། ང་ཚོ་བོད་སྐད་ནང་གི་ཆོས་དང་དབྱིན་ཇི་ག་ཚོད་དེ་ལེགས་སྦྱར་སྐད་ནང་ལོགས་ལ་དྷརྨ་ཟེར་ཡ་དེ་གོ་བ་ཏོག་ཙམ་ཁ་ཁ་རེད། རི་ལི་ཇན་ཟེར་ཡ་ད་དབྱིན་ཇིའི་ཚིག་རི་ལི་ཇན་ཟེར་ཡ་དེ་གཙོ་བོ་ཕེ་ཐི་རེད་འདུག་བ། དད་པ་བྱེད་ཡ་ཅིག་བྱས་ཙང་དེ་འདྲ་ཡིན་དུས་ཙང་ནས་ཆོས་ཀྱི་རི་ལི་ཇན་ཟེར་ཡ་དེའི་ནང་ལ་ཡ་དད་པ་གཙོ་བོ་རེད་མ་གཏོགས་བརྟག་དཔྱད་བྱེད་ཡ་དེ་ཞེ་དྲག་ཡོད་མ་རེད་བ། ད་མོ་ཌརན་སའེན་སི་ལ་ཡིན་དུས་ཙང་ནས་དད་པ་མ་རེད། བརྟག་དཔྱད་བྱེད་ཡ་དེ་རེད་བ། ས་དེ་འདྲས་ཀྱི་རྐྱེན་པས་ད་དུས་རབས་18་19་ནས་མར་བྱས་ནས་ཨེ་ནི་ཚན་རིག་ཡར་འདུག་དར་ཡོང་དུས་ཙང་ནས་ཆོས་རི་ལི་ཇན་ཟེར་ཡ་དེ་ལ་དོ་སྣང་ཏོག་ཤུགས་ཆུང་འགྲོ་བསྡད་ཡ། ཨེ་ནི་རི་ལི་ཇན་ནང་ལོགས་ལ་ཅིག་དཀོན་མཆོག་གི་བཀའ་བརྩི་ཡ་སོགས་ཅིག་དང་དཀོན་མཆོག་ལ་དད་པ་བྱེད་ཡ་ཅིག་མ་གཏོགས་མེད་དེ་ཆགས། འདི་ནང་ལ་ཡ་རབས་སྤྱོད་བཟང་གི་བསླབ་བྱ་མང་པོ་ཡོད་རེད། ཞེ་དྲག་ཡག་པོ་ཡོད་རེད། རེད་དེ་ཡིན་ནའི་རིག་པས་དཔྱད་པ་བྱས་ནས་མིའི་རྣམ་དཔྱོད་དེ་རྩལ་དུ་བཏོན་ནས་བོད་ཀྱི་བེད་སྤྱོད་བྱེད་ཡ་རུ་ཞེ་དྲག་མེད་བསྡད་པ་ཅིག་འདུག་ག། ད་འཇིག་རྟེན་བཀོད་པ་པོའི་དཀོན་མཆོག་ཟེར་ཡ་འདྲ་གོཌ་ཟེར་ཡ་འདྲ་ལབ་ཡོང་དུས་ཙང་ནས་ཨེ་ནི་མཐའ་མ་རུ་དེ་ད་བསམ་དུ་མེད་པ་རེད། བརྗོད་དུ་མེད་པ་རེད་ཟེར་ནས། སྔས་མ་ང་དེ་དབྱིན་ཇིའི་ཡང་ད་BBC་ཆོས་སྐོར་སྡེ་ཚན་ལས་ཀ་བྱེད་མཁན་ཅིག་ང་ཅིག་ཐུག་མྱོང་། ད་སྔས་མ་སྔས་མ་རེད། ཁོས་འདི་ཟེར། ཆོས་སྐོར་དག་སྐད་ཆ་ནི། ཨེ་ནི་ང་ཚོ་མིས་དཀོན་མཆོག་ཟེར་ཡ་དེ་ག་འདྲ་ཞིག་ཡིན་པ་ཤེས་མ་ཐུབ་ཡ་དེ་དཀོན་མཆོག་གིས་བཟོས་པ་རེད། དེ་དཔེ་ཞེ་པོ་ཅིག་འདིར་ཟེར་བས་དེ་ངོ་མཚར་ཆེན་པོ་རེད། ང་ཚོ་དཀོན་མཆོག་ཟེར་ཡ་དེ་གོཌ་ཟེར་ཡ་དེ་ག་འདྲ་ཞིག་ཡིན་པ་ང་ཚོ་ཤེས་ཐུབ་མ་རེད། དེ་ཤེས་མ་ཐུབ་ཡ་ཅིག་གོཌ་གིས་བཟོས་པ་དེ་ཧ་ལས་པའི་ངོ་མཚར་ཆེན་པོ་རེད། ཁོས་འདི་ཟེར་འདུག་བྱས་ཙང་ཀ་ད་འདུག་སེ་བསྐྱལ་དགོས་འདུག་ག། མ་གཞི་ང་ཚོ་དཔེ་ཆའི་ནང་ལོགས་ལ་སྨྲ་བསམ་བརྗོད་མེད་ཟེར་དེ་ལ་ཡོད་ཡོད་རེད་དེ། ཡིན་ནའི་དེ་འདྲ་རང་གིས་གོ་ཡ་མ་རེད། ཟེར་དེ་འདྲ་ཡིན་དུས་ཙང་ནས་རི་ལི་ཇན་ལབ་དུས་དད་པ་བྱེད་འགྲོ་དེ་ཡ། སའེན་སི་ལབ་དུས་ཙང་ནས་བརྟག་དཔྱད་བྱས་ནས་བསམ་བློ་བཏང་བརྟག་དཔྱད་བྱས་འདུག་ཟེར་ནས་ར་འཕྲོད་ཡ་ཡོད་བསྡད་པ་ཅིག་སྒང་ལ་འགྲོ་གི་ཡོད་པ་ཡིན་དུས་ཙང་ནས་ཁོ་གཉིས་འདུག་ཁ་ཁ་རུ་འགྲོ་བསྡད་ཀྱི་ཡོད་རེད། ས་དེ་འདྲའི་གཅིག་གི་ད་དུས་ཚོད་ནང་ལ་ཨེ་ནི་སའེན་སི་ནང་ལ་དོ་སྣང་ཡོད་མཁན་གྱི་མི་གཅིག་གིས་ཆོས་ཀྱི་ཐོག་ནས་ཚུར་ད་མི་སའེན་ཊིསི་ཊི་ཚན་རིག་པ་སྒེར་གྱི་སོ་སོ་མི་ཆགས་སྡང་རེ་དོགས་བདེ་སྡུག་ཟེར་ཡ་དེ་ཡོད་པ་ཡིན་ཙང་དེ་འདྲའི་གི་སྡུག་བསྔལ་མྱངས་པའི་ཁ་ཐུག་ལ་མི་དཀོན་མཆོག་ལ་ཡིད་ཆེས་བྱེད་ཡ་དཀོན་མཆོག་ལ་གསོལ་བ་བཏབ་ཡ་ཡོང་གི་རེད་མ་གཏོགས་ཁོ་རང་གི་སློབ་སྦྱོང་གི་སྡེ་ཚན་ནང་ལོགས་ལ་ཆོས་ཕྱོགས་ཀྱི་ཐོག་ནས་ཕར་ལེགས་ཆ་བླང་ཡ་ཅིག་དང་ཆོས་ཕྱོགས་ཀྱི་ཐོག་ནས་རིག་པ་གསར་པ་ལེན་ཡ་ཧ་ལམ་ཡོད་མ་རེད། དེ་སོང་ང་། ཚན་རིག་པ་གཅིག་གིས་ཁོ་རའི་ཚན་རིག་གི་ཕ་གི་ག་སོགས་རེད། དེ་ལས་ཀ་བྱེད་སའི་ཕིལ་དེའི་ནང་ལོགས་ལ་བའི་བལ་ནང་ལོགས་ནས་བསླབ་བྱ་ལེན་ཡ། ཀོ་རཱན་ནང་ལོགས་ནས་བསླབ་བྱ་ལེན་ཡ་ཕལ་ཆེར་ཡོད་མ་རེད། དེ་སོང་། ད་ནང་ཆོས་སྤྱིར་ཨེ་ནི་འཛམ་བུ་གླིང་འདི་སྒང་ལ་ང་ཚོ་བོད་པ་གཅིག་པོ་མ་རེད། ཤྲི་ལང་ཀ། འབར་མ། ཐའི་ལེན་དེ་ཚོའི་ནང་པ་མང་པོ་ཡོད་རེད། རྒྱ་ནག་ལ་ཡོད་རེད། ཇ་པན་ལ་ཡོད་རེད། ཀོ་རི་ཡ། ཝེ་ནམ་དང་ལུང་མང་པོ་ཞིག་ཡོད་རེད་པ། ད་ལུང་པ་འདི་ཡི་འདི་ད་ནུབ་ཕྱོགས་པ་འབྲེལ་བ་སྔ་མོ་ནས་ད་ཞེ་དྲག་བྱུང་བསྡད་ཡོད་རེད། ནང་པའི་ལུང་པ་མང་པོ་ཅིག་དབྱིན་ཇིའི་མི་སེར་སྤེལ་ཡུལ་འོག་ལ་བསྡད་པ་རེད། ད་ག་ནང་བཞིན་ཧྥ་རན་སིའི་མི་སེར་སྤེལ་ཡུལ་འོག་ལ་བསྡད་པ་རེད། དེ་དུས་ནས་འབྲེལ་བ་ཞེ་དྲག་ཡོད་རེད་དེ། ཡིན་ནའི་ནུབ་ཕྱོགས་པའི་ཚན་རིག་པའི་ནང་ནས་ ནང་ཆོས་ནས་ཚུར་རིག་པ་བསླབ་ཡག་གི་འབད་རྩོལ་བྱེད་མཁན་ཧ་ལམ་བྱུང་ཡོད་མ་རེད། ད་ཨའིན་སི་ཊའིན་ཚན་རིག་པ་མཁས་པ་ཆེན་པོ་འདི་སྙན་གྲགས་ཆེན་པོ་འདི་གིས་ནང་ཆོས་ལ་དོ་སྣང་ཅིག་སླེབས་བྱས། མ་འོངས་པ་ལ་ཚན་རིག་དང་ཆོས་མཉམ་དུ་འགྲོ་ཡག་ཅིག་ཆགས་པ་ཡིན་ན་ནང་ཆོས་ཀྱི་ད་ཚན་རིག་པ་མཉམ་དུ་འགྲོ་གི་རེད་ཟེར་ཡག་ཅིག་ཁོང་གིས་ཅིག་བཤད་ཡོད་རེད། མ་གཏོགས་གཞན་དམིགས་བསལ་ནང་ཆོས་ཀྱི་ནང་ནས་ཚན་རིག་པས་ཚུར་རེ་བ་བརྒྱབ་བྱས་བསླབ་ཡག་དེ་བྱུང་མྱོང་ཡོད་མ་རེད། ད་འདས་པའི་ལོ་20་རྩ་གྲངས་ནང་ལ་གཞི་ནས་བོད་ཀྱི་ནང་ཆོས་ཀྱི་སྡེ་ཚན་ཞིག་གི་ནང་ནས་བོད་ཀྱི་ནང་ཆོས་ཀྱི་ཨེ་ནི་ག་ཚོད་རེད་བོད་ཀྱི་ད་རིག་གནས་ཀྱི་ནང་ནས་ཚན་རིག་པའི་སྡེ་ཚན་ཁ་ཤས་ཅིག་གིས་ད་སེམས་ཀྱི་ཚན་རིག་པ་དང་ཀླད་པའི་ཚན་རིག་པ་དང་ཅིག་དེ་ཨེ་ནི་ཅིག་ག་ཚོད་རེད་ད། ཕི་སིག་སི་ད་རྡུལ་ཕྲ་མོའི་ཚན་རིག་དེ་ཚོའི་ནང་ལོགས་ནས་ད་ཀོན་ཊམ་ཕི་སིག་སི་འདུག་བ། ཀོན་ཊམ་ཕི་སིག་སི་ད་དེ་ཚོའི་ནང་ལོགས་ནས་གཞི་ནས་ད་ནང་པའི་ནང་ནས་ཅིག་རྡུལ་ཕྲ་རབ་སྐོར་ལ་ཡ་ཨེ་ནི་འགྲེལ་བཤད་ག་འདྲ་རྒྱག་གི་ཡོད་པ། ནང་པའི་ཆོས་དེ་དང་དེའི་ངོ་བོ་གཅིག་ཡུལ་སྟེང་ནས་གྲུབ་མེད་བསྡད་པ་བཙལ་ནས་རྙེད་རྒྱུ་མེད་ན་ཡང་ཨེ་ནི་མིང་རྐྱང་བཏགས་ཡོད་ཙམ་གྱི་དངོས་པོ་གཅིག་བཞག་ཐུབ་པ། རྟེན་འབྱུང་ཟེར་ཡག་ཅིག་བཞག་ཐུབ་པ་དེ་ད་དེང་སང་ཚན་རིག་པ་ད་ཀོན་ཊམ་ཕི་སིག་སི་ཡིན་དེ་གི་ད་དངོས་པོ་གང་ཡང་ནི་བཙལ་ན་རྙེད་རྒྱུ་མེད་པ། གཟུགས་ཅན་གྱི་དངོས་པོ་གང་ཡང་བཙལ་ན་རྙེད་རྒྱུ་མེད་པ་ཆགས་ཡོང་དུས་ཙང་ནས་ད་དངོས་པོ་དེ་ཧ་ལམ་ད་མེད་པ་རེད་ལབ་ན་ནི་འགྲིག་གི་ཡོད་མ་རེད། ད་དངོས་པོ་དེ་མིང་རྐྱང་བཏགས་ཡོད་ཙམ་གྱི་དངོས་པོ་ཅིག་བསམ་བློའི་ནང་ལ་ཨ་འདྲ་པོ་དེ་ཁྱོན་ནས་མེད་པ་ཡིན་དུས་ཙང་ནས་དེ་དཀའ་ངལ་ཞིག་འཕྲད་འདུག་བ། ནང་པས་བཙལ་ནས་ངོ་བོ་ཉིད་ཀྱིས་མ་གྲུབ་པ། ངོ་བོ་ཉིད་ཀྱིས་གྲུབ་པས་སྟོང་པ་རེད་དེ། ངོ་བོ་ཉིད་ཀྱིས་གྲུབ་ཡོད་མ་རེད་དེ། ཡིན་ནའི་བརྟེན་ནས་བཏགས་པ་ཅིག་ཡོད་རེད་ཟེར་ནས་ནང་པས་འདི་བཤད་ཀྱི་འདུག་བ། ད་འདི་ད་དུས་རབས་21་པ་འདི་ནང་ལོགས་ལ་ཀོན་ཊམ་ཕི་སིག་སི་གིས་དངོས་པོ་བཙལ་ནས་རྙེད་རྒྱུ་མེད་བསྡད་པ་དེ་ལ་ད་དངོས་པོ་འཇོག་པའི་ཐབས་དེ་ཡུལ་ཅན་ཐ་སྙད་ཀྱི་དབང་གིས་ཡོད་པ་ཟེར་འདི་གིས་ཕན་ཐོགས་ཏན་ཏན་ཡོང་ཐུབ་ཡ་ཞིག་རེད་ཤག་ད་ད་ག་ནང་བཞིན་གྱི་ནང་ཀླད་པའི་ཀླད་རྩའི་འགྲོ་སྟངས་སྐོར་ལ་ཡ་ཅིག་ཨེ་ནི་ཤེས་པ་ཟེར་ཡ་ཅིག་སྤྱིར་བཏང་མི་སུ་ཡིན་ནའི་ཤེས་པ་ཟེར་ཡ་ཅིག་དབྱིན་ཇིའི་ཚིག་ནང་ལོགས་ལ་ཡོད་རེད། ཅིག་མའིན་ཌི་ཟེར་ཡ་རོ། ཀོན་ཤེས་ནེ་སི་ཟེར་ཡ་དེ་འདྲ་ཡོད་རེད། ཡིན་ནའི་དེའི་ངོ་བོ་དེ་དང་དེའི་བྱེད་ལས་རོ་དེ་དཔྱིས་ཕྱིན་པ་ཅིག་ཀླད་རྩའི་སྟེང་ནས་འགྲེལ་བཤད་རྒྱབ་ཐུབ་ཡ་ཁག་པོ་འདུག་ཨ། ད་མིག་གི་ཤེས་པས་གཟུགས་མཐོང་ཡག་མཚོན་པའི་ཅིག་ད་ག་ནང་བཞིན་གྱི་ཀླད་པའི་ནང་ལོགས་སྒོ་ལྔའི་ཤེས་པས་ཅིག་ཡུལ་རིག་སྟངས་དང་ཅིག་ཨེ་ནི་ཀླད་པའི་ནང་ལོགས་ལ་ཡ་ཅིག་ག་ཚོད་རེད་བོད་ཀྱི་ལན་རུ་སླེབས། དེ་ནས་ཅིག་ཨེ་ནི་ཀླད་པའི་ནང་ནས་བཟང་ངན་གྱི་འདུ་ཤེས་དང་ཅིག་བླང་དོར་གྱི་འདུ་ཤེས་ཟེར་དུ་སྤྲད་དེ་ཀླད་པའི་ནང་ལ་ཡོང་གི་ཡོད་པ་དེ་ཡོད་དེ་གི་རགས་པ་དེ་དེ་བཤད་ཐུབ་ཡོད་རེད། དེ་ཕྲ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 ་རུ་བ་ཕྱིན་པའི་ཁ་ཐུག་ལ་བཤད་ཐུབ་ཡག་ཁག་པོ་ཆགས་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ནང་པའི་ནང་ཤེས་པའི་རིག་གནས་ཀྱི་ཐོག་ལ་ཡང་ཚུར་རེ་བ་བརྒྱབ་ནས། དེ་ནས་ད་ཅིག་རིག་པ་གསར་པ་ཞིག་ལེན་ཐུབ་ཡག་དེ་ནས་ཅིག་གནད་འགག་རོ་གསར་པ་ཞིག་ཤེས་ཐུབ་ཡག་གི་དོ་སྣང་བྱེད་ཀྱི་འདུག་བ། ས་ད་འདི་གཟི་བརྗིད་རེད་བསམ་དྲན་གི། ཚན་རིག་དར་ནས་དུས་ད་ལྟ་བར་དུ་ཆོས་ལུགས་སུ་གཅིག་ལ་ད་རི་ལི་ཇན་སུ་གཅིག་ལ་ཕར་རེ་བ་བརྒྱབ་ནས་ལེགས་བཤད་ཅིག་བླང་ཡ་ག་སོགས་མེད་པ་ཅིག་ལ་བརྩིས་བྱས་བསྡད་བསྡད་མཁན་གཅིག་གིས། ད་རེས་ཁ་སང་བོད་ཀྱི་ནང་སྤྱིར་ནང་པའི་ཆོས་དེའི་ནང་ཚན་ནས་བོད་ཀྱི་ནང་པའི་ཆོས་ལ་ཡ་ཚུར་རེ་བ་བརྒྱབ་ནས་དོ་སྣང་ལེན་ཡ་ཅིག་ཕལ་ཆེར་དེ་གཟི་བརྗིད་ཅིག་རེད། བོད་ཀྱི་སངས་རྒྱས་ཀྱི་ཆོས་ཟེར་ཡ་དེ་ཁོ་ག་སོགས་མི་འདྲ་ཞིག་རེད་པ་ཞིག་ད་ཡིན་ན་ཡང་ད་ངས་ཡང་དེ་ཡང་ཁྱེད་རང་ཚོ་ཤེས་དགོས་ཡ་ཅིག་རེད་ལ། ངས་ནམ་རྒྱུན་བཤད་བསྡད་ཡོད། སྤྱིར་བཏང་དཔེར་ན་dialogue between modern science and Buddhism ཟེར་ཡ་ཅིག་ཚིག་འདི་འདྲ་ཡང་བེད་སྤྱོད་བྱེད་བསྡད་ཀྱི་འདུག་ག་ངས་ཚིག་འདི་ནོར་རེད་ཟེར་གྱི་ཡོད། Buddhism ལབ་པ་ཡིན་ན་དེ་རྒྱ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་རེད། ཐར་པའི་གོ་འཕང་སྒྲུབ་ཡ། ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཡ། ཕྱི་མ་མངོན་མཐོའི་གོ་འཕང་སྒྲུབ་ཡ། དེ་འདྲའི་རྒྱ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། འདི་མ་རེད། ང་ཚོ་ཚན་རིག་པ་མཉམ་དུ་ལ་གོ་བསྡུར་བྱས་ནས་སྐྱེ་བ་ཕྱི་མ་ཡོད་མེད་ང་ཚོ་སྒྲུབ་ཀྱི་ཡོད་མ་རེད། གོ་བསྡུར་བྱེད་ཀྱི་ཡོད་མ་རེད། ཐར་པ་ཡོད་མེད་གོ་བསྡུར་བྱེད་ཀྱི་ཡོད་མ་རེད། ཐམས་ཅད་མཁྱེན་པའི་གོ་འཕང་ཡོད་མེད་གོ་བསྡུར་བྱེད་ཀྱི་ཡོད་མ་རེད། ང་ཚོ་ག་རེ་གོ་བསྡུར་བྱེད་དགོས་ལབ་པ་ཡིན་ན། ད་ལྟའི་ང་རང་ཚོའི་མིའི་བསམ་བློའི་འགྲོ་སྟངས། ད་མིའི་ཅིག་སེམས་ལ་དཀའ་ངལ་འཕྲད་ཡོང་དུས་འདི་དཀའ་ངལ་སེལ་ཐབས་བྱེད་ཡ། ནད་ན་ཚ་ཡོང་པའི་ཁ་ཐུག་ལ་ཡ་ནད་ན་ཚ་སྔོན་འགོག་ག་འདྲ་བྱེད་ཡ། དང་ནད་ན་ཚ་བྱུང་བ་ཡིན་ན་ཡང་ནད་མགྱོགས་པོ་དྲག་ཡ། དེ་ཚོའི་ཐོག་ལ་སེམས་ཀྱི་བསམ་བློའི་འཁྱེར་སོ་དེ་ཕན་ནུས་ཆེན་པོ་ཡོད་བསྡད་པ་ཅིག་ད་ཚན་རིག་པ་ཚོས་ར་འཕྲོད་ཡོང་གི་འདུག་བ། དེ་ར་འཕྲོད་པ་ཡིན་དུས། གཞི་རྩ་འདིའི་སྟེང་ནང་ལོགས་ལ་མིའི་ཕན་བདེ་སྒྲུབ་ཡ། ད་ལྟའི་མི་ཚེ་འདིའི་ནང་གི་དཀའ་ངལ་མང་པོ་ཅིག་ད་སེལ་ཡག་གི་དོན་དག་ལ་ཡ། ད་གཞི་ནས་ཅིག་བསམ་བློ་གལ་ཆེན་པོ་ཡིན་པ་ཞིག་མཐོང་ཡོང་དུས་ཙང་ནས། ད་བསམ་བློའི་རྣམ་གཞག་ཞིབ་ཚགས་ཤེས་ཡག་དོན་དག་ལ་ཡ། ནང་པའི་ཆོས་ཀྱི་ནང་ནས་བསམ་བློའི་འགྲེལ་བཤད་རྒྱབ་ཤེས་པ་དེ་དོ་སྣང་སླེབས་ཡོང་གི་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ངས་འདི་ཟེར་འདོད་ཀྱི་ཡོད། ནང་པའི་ཆོས་འདི་